བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་9པའི་བོད་ཚེས་17། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར། ཕྱག་ཚོད་1གི་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་། བོད་སའི་ཁྱོན་ཡོངས་ནས་ཀུན་གྱིས་ད་ལྟ་གསན་གཟིགས་ཐུབ་པའི་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། སྔོན་ལ་ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་དོ་དགོང་སྤྱན་སྒྲོན་ཞུ་ཡ་ལ། དེ་རིང་རྒྱལ་སྤྱིའི་གནམ་གཤིས་ཀྱི་ལས་འགུལ་གྱི་ནང་ལ་བོད་པས་མཉམ་ཞུགས་གནང་བ་དང་། སྙན་གྲགས་ཆེ་བའི་ཨ་མི་རི་ཀའི་སི་ཕོ་བྷ་སི་ཀེ་ཊི་བོལ་གྱི་རྩེད་འགྲན་རུ་ཁག་Boston Celtics་གི་སྤོ་ལོ་རྩེད་མཁན་Enes Kanter་མཆོག་གིས་རང་གི་མཚན་སྙན་གྲགས་བེད་སྤྱོད་བཏང་གནང་ནས། བོད་ལ་རང་དབང་རང་བཙན་སྤྲད་དགོས་པ་ཞི་ཅིན་ཕིང་དང་རྒྱ་ནག་གཞུང་ལ་བརྡ་ལན་སྤེལ་གནང་པ་མ་ཚད། བོད་ཀྱི་གནས་སྟངས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་པ་དང་། རྒྱ་ནག་གཞུང་གིས་འཁོན་ལན་སློག་བཞིན་པ་སོགས་སྤྱན་སྒྲོན་ཞུ་ཡ་ཡོད། དེ་རིང་རེས་གཟའ་པ་སངས་ཀྱི་ཉིན་རྒྱལ་སྤྱི་ཁྱོན་གྱི་གནམ་གཤིས་ཀྱི་ལས་འགུལ་ཞིག་གི་ནང་ལ་བོད་པས་མཉམ་ཞུགས་གནང་པའི་སྐོར་འདི་གའི་རྡ་རམ་ས་ལའི་ལས་ཁུངས་ནས་གནས་ཚུལ་འབྱོར་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་སྐབས་26ཚོགས་རྒྱུའི་ཉིན་དགུའི་སྔ་རོལ་དུ། དེ་རིང་སྤྱི་ཟླ་10པའི་ཚེས་22ཉིན་མེག་ལོར་ཁྲོམ་གཞུང་དུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བདུན་གྱི་སྐུ་ཚབ་ཚོས་ལག་ཏུ་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་ངེས་པར་དུ་གླེང་དགོས་པའི་སྦྱར་ཡིག་སོགས་འཕྱར་ནས་ལས་འགུལ་སྤེལ་གནང་སོང་། Tibet's river! Asia's lifeline! Tibet's river! Asia's lifeline! རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་དང་ཨེ་ཤེ་ཡའི་འབྲེལ་མཐུད་པ་བློ་བཟང་དབྱངས་མཚོ་ལགས་སུ། བོད་ཀྱི་གནམ་གཤིས་འགྱུར་ལྡོག་དང་དེའི་ཤུགས་རྐྱེན་རྣམས་ཁོར་ཡུག་གི་ཚོགས་ཆེན་ནང་གླེང་དགོས་པའི་དགེ་མཚན་སྐོར་ལ་བཅར་འདྲི་ཞུ་སྐབས། ད་ལྟ་བར་དུ་རྒྱལ་སྤྱིའི་གི་ཁོར་ཡུག་གི་ཚོགས་འདུ་གི་ནང་ལ་བོད་པའི་གི་གནད་དོན་དེ་ཅིག་སླེབས་ཀྱི་ཡོད་མ་རེད། གལ་སྲིད་རྒྱལ་སྤྱིའི་གི་ང་ཚོ་བོད་པའི་གི་གནམ་གཤིས་དང་དེའི་ཐོག་ལ་ཁོང་ཚོ་གི་དོ་སྣང་ཅིག་བྱེད་པ་ཡིན་ན། དེའི་གི་གནོན་ཤུགས་དེ་རྒྱ་ནག་གཞུང་རང་ལ་སྤྲད་ཐུབ་ཡས་ཅིག་དང་། ཨ་ནི་རྒྱ་ནག་གཞུང་གི་ཡང་བོད་དང་འབྲེལ་བའི་ཐོག་ནས་ཁོར་ཡུག་གི་འབྲེལ་བའི་ཐོག་ནས་སྲིད་བྱུས་ཡག་པོ་ཅིག་ཟིན་ཡ་དང་། ཨ་ནི་ཁོ་རང་ཚོ་གི་ད་ག་རེ་ཟེར་བོད་པའི་གི་ཁོར་ཡུག་དང་དེ་འདྲ་ལ་ཅིག་བསམ་བློ་མ་བཏང་བའི་ལས་འགུལ་དང་དེ་འདྲའི་ཁག་པོ་ཅིག་བྱེད་མ་ཐུབ་པའི་དེ་འདྲའི་གི་རེ་བ་ཅིག་བྱེད་བྱས། ཨ་ནི་རྒྱལ་སྤྱིའི་གི་བོད་པའི་ཁོར་ཡུག་གི་ཐོག་ནས་དོ་སྣང་བྱེད་དགོས་འདུག་ལབ་ཡ་དེ་རྒྱུ་མཚན་འདི་རེད། བོད་ཀྱི་ཚ་དྲོད་དེ་ཡུལ་གྲུ་གཞན་ལས་ལྡབ་གཉིས་འཕར་གྱི་ཡོད་སྟབས། གཏན་འཇགས་གངས་རིའི་འཁྱགས་རོམ་ཞུ་བའི་དབང་གིས། བོད་ཀྱི་ཆུ་བོའི་འབྱུང་ཁུངས་ལ་བརྟེན་མཁན་འཛམ་གླིང་གི་མི་འབོར་ཐེར་འབུམ་གཅིག་དང་ཚེག་ལྔ་ཙམ་ལ་ཆུའི་དཀའ་ངལ་འཕྲད་བཞིན་ཡོད་སྟབས། དབྱིན་ཡུལ་དུ་འཚོགས་ལ་ཉེ་བའི་སྐབས་26དང་རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་གསུམ་བཏོན་གནང་སོང་། འཛམ་གླིང་ཐོག་བོད་མཐོ་སྒང་གི་ཁོར་ཡུག་དེའི་གལ་གནད་ཀོབ་26གིས་ངོས་འཛིན་བྱེད་དགོས་པ་མ་ཟད། འཛམ་གླིང་ཁོར་ཡུག་སྐོར་གླེང་སློང་སྐབས་སྙིང་པོར་འཇོག་དགོས། གཉིས་པ། བོད་མི་དང་ལྷག་པར་དུ་བོད་ཀྱི་འབྲོག་པ་ས་ཡ་གཉིས་ཙམ་ལ་འཚོ་གནས་རང་དབང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཐུབ་པ་བྱ་དགོས་པ་དང་། རང་ངོས་ཀྱི་ཐོག་ནས་གནམ་གཤིས་འགྱུར་ལྡོག་ལྟར་རྩྭ་ཐང་སྟེང་དུ་འཚོ་བ་སྐྱེལ་ཐུབ་པ་དགོས་རྒྱུ། གསུམ་པ། བོད་དང་བོད་ཀྱི་ཆུའི་འབྱུང་ཁུངས་ལ་བརྟེན་ནས་འཚོ་བའི་རྒྱལ་ཁབ་རྣམས་ཀྱིས་མཉམ་རུབ་ཀྱི་ཐོག་ནས་གནམ་གཤིས་འགྱུར་ལྡོག་ལ་བརྟེན་པའི་ཚོད་འཛིན་དང་ཕྱི་གསལ་ནང་གསལ་གྱི་ཐོག་ནས་ཕུགས་རྒྱང་རིང་པོའི་སྐྱོང་ཐབས་བྱེད་ཐུབ་པ་བྱ་དགོས། ཡང་མང་ཚོགས་ཀྱིས་མཚན་རྟགས་དང་གོ་དོན་བཏོན་པ་དེ་དག་བོད་མིའི་མགྲིན་ཚབ་པ་རྣམས་ཀྱིས་དབྱིན་ཡུལ་དུ་འཁྱེར་ནས་འཚོགས་ལ་ཉེ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་འཚོགས་པའི་སྐབས་ལ་ལས་འགུལ་སྤེལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རིང་མིན་ཟླ་བ་གསུམ་གྱི་རྗེས་སུ་ཕྱི་ལོ་2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་དེ་རྒྱ་ནག་གཞུང་གིས་སྣེ་ལེན་བྱ་རྒྱུ་དེ་ལ་བཀག་འགོག་དང་ངོ་རྒོལ་ཆེན་པོ་ཞིག་གཟའ་འཁོར་འདིར་བྱུང་བའི་སྐབས་ལ། སྙན་གྲགས་ཆེ་བའི་ཨ་མི་རི་ཀའི་སི་ཕོ་བྷ་སི་ཀེ་ཊི་བོལ་གྱི་རྩེད་འགྲན་རུ་ཁག་Boston Celtics་གི་སྤོ་ལོ་རྩེད་མཁན་Enes Kanter་མཆོག་གིས་རང་གི་མཚན་སྙན་གྲགས་བེད་སྤྱོད་བཏང་གནང་ནས། བོད་ལ་རང་དབང་རང་བཙན་སྤྲད་དགོས་པ་རྒྱ་ནག་གཞུང་དང་ཞི་ཅིན་ཕིང་ལ་བརྡ་ལན་ཆེན་པོ་ཞིག་སྤེལ་གནང་པ་མ་ཚད། རྒྱ་ནག་གཞུང་གི་འོག་ཏུ་བོད་ཀྱི་གནས་སྟངས་སྡུག་པོའི་སྐོར་ལ་གོ་རྟོགས་སྤེལ་གནང་པ་དང་། འཕྲལ་མ་ཉིད་རྒྱ་མིས་འཁོན་ལན་དུ་Boston Celtics་གི་རྩེད་འགྲན་གྱི་རྒྱང་སྲིང་བཀག་པ་སོགས་ཚོང་དང་ཡོང་འབབ་ཀྱི་ཐད་ནས་གནོད་སྐྱེལ་བཞིན་འདུག། གློ་བུར་རྒྱ་ནག་གིས་ཟིན་པའི་ས་ཁུལ་དུ་ཨ་མི་རི་ཀའི་བྷ་སི་ཀེ་ཊི་བོལ་ཞེས་པའི་སི་ཕོ་གི་གྲགས་ཅན་རུ་ཁག་Boston Celtics་གི་ལྷག་དཀར་ཉིན་མོའི་རྩེད་འགྲན་གྱི་ཐད་ཀར་རྒྱང་སྲིང་མཐོང་ཡ་མེད་པ་བཀག་སྡོམ་བྱུང་འདུག། Boston Celtics་རུ་ཁག་གི་རྩེད་འགྲན་རྣམས་ཐང་ཤུན་ཞེས་པའི་རྒྱ་མིའི་བཟོ་ཚོང་ཁང་ཆེན་པོས་དྲ་རྒྱ་སོགས་གཟུགས་མཐོང་བརྙན་འཕྲིན་བསྟན་སའི་རིགས་འདྲ་མིན་ཐོག་ནས་རྒྱ་ནག་གིས་ཟིན་པའི་ས་ཁུལ་ཁག་ཏུ་བསྟན་རྒྱུར་ཨ་སྒོར་ཐེར་འབུམ་ལྷག་གི་གན་རྒྱ་ཡོད་པ་རེད་དེ། རྒྱ་ནག་གིས་ཟིན་པའི་ས་ཁུལ་དུ་Boston Celtics་རུ་ཁག་གི་རྩེད་འགྲན་རྣམས་ད་ནས་བསྟན་རྒྱུ་དུས་ཚོད་ཀྱི་རེའུ་མིག་ནང་མཐོང་གསལ་མེད་པ་བཟོས་འདུག། དེ་ལྟར་ནི། ལྷག་དཀར་གྱི་ཉིན་དེར་སྙན་གྲགས་ཆེ་བའི་ཨ་རིའི་སི་ཕོ་གི་རུ་ཁག་Boston Celtics་གི་རྩེད་མོ་བ་Enes Kanter་གིས་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་དང་ལྡན་པའི་སྟོད་གོས་ཤིག་མཆོད་དེ། བོད་ལ་རང་དབང་རང་བཙན་སྤྲོད། བོད་ཀྱི་ས་ཆ་བོད་པའི་རེད་ཞེས་རྒྱ་ནག་གཞུང་ལ་སྐར་མ་2 དང་སྐར་ཆ་46 གི་བརྡ་ལན་གྱི་བརྙན་པར་ཞིག་བཀྲམ་གནང་པའི་དེ་མ་ཐག་ཞིག་ལ་རྒྱ་ནག་ཏུ་བྱུང་འདུག། Under the Chinese government's brutal rule, Tibetan people's basic rights and freedoms are non-existent. བརྙན་པར་དེའི་ནང་དུ་Enes Kanter་མཆོག་གིས་གསུངས་དོན་ནང་ལ། རྒྱ་མིའི་གཞུང་གི་གདུག་རྩུབ་ཅན་གྱི་དབང་སྒྱུར་གྱི་འོག་ཏུ་བོད་པ་རྣམས་ལ་ཐ་ན་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་སོགས་ཀྱི་རང་དབང་མེད་པ་བཟོས་ཡོད་རེད་ལ། གནས་ཚུལ་རྣམས་བཀག། བོད་པའི་ཕར་འགྲོ་ཚུར་འོང་དམ་དྲག་བྱས། འདས་པའི་ལོ་70་ལྷག་གི་རིང་དེར་རྒྱ་མིས་བོད་པའི་རིག་གནས་ཀྱི་མི་སྣ་དང་རང་དབང་དང་བདེ་དོན་གྱི་ལས་འགུལ་བ་དང་དགེ་འདུན་བཙུན་མ་སོགས་བསྟན་འཛིན་གྱི་སྐྱེས་བུ་རྣམས་བཙོན་ལ་བཅུག་ཡང་ན་བསམ་བློ་བསྒྱུར་བཅོས་གཏང་རྒྱུའི་སློབ་གསོའི་འོག་བཅུག་སྐབས་རེ་སྲོག་ཐོག་བཏང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་བ་ཙམ་གྱིས་འཛིན་བཟུང་བྱས། བོད་ཀྱི་རྒྱལ་དར་འཕྱར་བ་ཙམ་ལ་དོ་དམ་བྱས་པ་སོགས་ཀྱིས་དམ་དྲག་གི་ངང་བོད་པའི་མི་རིགས་དང་རིག་གཞུང་རྩ་མེད་བཏང་གི་འདུག་པས། རྒྱ་མིའི་གཞུང་ལ་ངོ་ཚ་ཞེས་ངས་ལབ་ཀྱི་ཡོད། བོད་པ་རྩ་མེད་གཏང་རྒྱུའི་རྒྱ་མིའི་ངན་ཇུས་འོག་གི་བོད་ནང་གི་སྡུག་པོའི་གོ་རྟོགས་བྱུང་ཐབས་ལ་བོད་པ་150་ལྷག་གིས་སོ་སོ་གསོན་པོར་སྐུ་ལུས་མེར་སྲེག་བཏང་པའི་ལས་འགུལ་ལ་ཞུགས་པ་རེད། དེ་དག་ཤེས་པའི་རྗེས་ལ་ང་ནི་ཁ་ཁ་བསྡད་ཐུབ་ཡ་མི་འདུག་བོད་རིགས་ཕོ་མོ་སྤུན་ཟླའི་རྒྱབ་ཏུ་ངས་ལངས་ནས་བོད་པའི་རང་དབང་གི་འཐབ་རྩོད་ལ་རྒྱབ་སྐྱོར་ཞུ་གི་ཡོད། རྒྱ་མིའི་དམར་ཤོག་ཚོགས་པའི་ལྟ་གྲུབ་ལོ་100་ཙམ་ཕྱིན་པ་རེད་དེ། ནང་པ་སངས་རྒྱས་ཀྱི་བསྟན་པ་དང་ལྟ་གྲུབ་ནས་ལོ་ངོ་སྟོང་ཕྲག་ཕྱིན་པ་ཞིག་རེད། བོད་ཀྱི་མ་འོངས་ཀྱི་ཐག་གཅོད་བོད་པ་ཁོ་ནས་ཐག་བཅད་དགོས་རེད། བོད་ལ་རང་དབང་རང་བཙན་ཐོབ་པའི་རེ་བ་ཡོད་ལ་ཐོབ་ངེས་ང་ལ་ཡིད་ཆེས་ཡོད། གདུག་རྩུབ་ཅན་གྱི་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་དང་རྒྱུག་ཁྱི་ཚོ་ལ་ངའི་བསྐྱར་ཟློས་ཡང་ཟློས་ཀྱི་བརྡ་ལན་ནི། བོད་ལ་རང་དབང་རང་བཙན་སྤྲོད་ཞེས་སོགས་གསུངས་བཞག་དེ་མ་ཐག་རྒྱ་མིའི་དྲ་རྒྱ་ཁག་ཏུ་ཨེ་ནིས་ཁན་ཊར་དང་བྷོ་སི་ཊོན་སེལ་ཊིག་ལ་ཁ་རྡུང་ཚད་མེད་སྤེལ་མཁན་མང་ལ། རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེན་པིན་གྱིས་ཨེ་ནིས་ཁན་ཊར་གྱི་བོད་དོན་འབྲེལ་ཡོད་ཀྱི་གནས་ཚུལ་ཐོག་ནས་རང་ཉིད་ལ་མིང་གྲགས་སྤེལ་བ་རེད། བོད་ནི་རྒྱ་ནག་གི་ཆ་ཤས་རེད་སོགས་ཁ་ས་པེ་ཅིང་ནས་གསར་འགོད་པར་བརྗོད་སོང་སྟེ། ཁ་ས་དེ་རིང་ཨ་མི་རི་ཀ་ཐེ་བའི་རྒྱལ་སྤྱིའི་གསར་འགྱུར་ནང་ལ་ཨ་མི་རི་ཀའི་བྷོ་སི་ཊོན་སེལ་ཊིག་རུ་ཁག་གི་རྩེད་མོ་བ་ཨེ་ནིས་ཁན་ཊར་གྱིས་ཞི་ཅིན་ཕིང་ལ་གདུག་རྩུབ་ཅན་གྱི་སྲིད་དབང་སྒེར་གཅོད་པ་བོས་པ་དང་། ཨེ་ནིས་ཁན་ཊར་གྱིས་རང་གི་སྙན་གྲགས་བེད་སྤྱོད་བཏང་ནས་བོད་ལ་རང་དབང་རང་བཙན་རྩོད་གནང་པའི་སྐོར་རྒྱ་ཆེ་སྤེལ་གྱི་འདུག་དེའི་བར་ཨེ་ནིས་ཁན་ཊར་གྱིས་ནིའུ་ཡོག་རུ་བོད་པ་ལ་མཇལ་འཕྲད་ཀྱི་ལས་རིམ་ཞིག་བསྐྱངས་པ་མ་ཚད། ལྷག་དཀར་གྱི་ཉིན་ནིའུ་ཡོག་གི་མེ་ཌི་སན་སི་ཀུ་ཝེར་གླིང་གའི་རྩེད་ར་ཆེན་པོར་རྩེད་འགྲན་ལ་ཕེབས་དུས། སྟོད་ལ་བྷོ་སི་ཊོན་སེལ་ཊིག་རུ་ཁག་གི་སྒྲིག་ཆས་མཆོད་པ་གང་ཞིག་ལ་ཞབས་འཇུག་དེར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་རྒྱ་མི་སྒྱུ་རྩལ་བ་པཱ་ཏིའུ་ཚའོ་གིས་སྒྱུ་རྩལ་སྟེང་ནས་བཟོས་པའི་བོད་ཀྱི་རྒྱལ་དར་གྱི་ཚོན་སྣ་དང་Free Tibet་ཞེས་འཁོད་པའི་ཞབས་འཇུག་ཞིག་མཆོད་དེ་ཕེབས་སོང་བས། དེའི་ཐད་ནས་ཡང་བོད་ཀྱི་གནས་སྟངས་ལ་དོ་སྣང་ཆེན་པོ་བྱུང་བཞིན་འདུག་ཨེ་ནིས་ཁན་ཊར་མཆོག་ནི་དགུང་ལོ་29་དང་སྔར་སུའུ་ཙེར་ལན་དུ་འཁྲུངས་པའི་ཏུར་ཀི་གི་མི་རྒྱུད་དང་སྐུ་ཉིད་རང་ཁ་ཆེ་ཆོས་དད་ཅན་ཞིག་རེད་འདུག་གཟའ་འཁོར་འདིར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨི་ཁོ་ཌོར་དང་ཁོ་ལོམ་བི་ཡ་སོགས་པ་ལ་ཏིན་ཨ་མི་རི་ཀའི་ཁུལ་ལ་ཕྱི་སྲིད་ལ་ཕེབས་དུས། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དང་གནམ་གཤིས་སོགས་ཀྱི་སྐོར་ཕྱི་སྲིད་ཀྱི་གཙོ་དོན་ལ་བཟུང་བ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྤྱན་སྒྲོན་གནང་གི་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གཟའ་ལྷག་པའི་ཉིན་ནས་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཁོ་ལོམ་བི་ཡ་དང་ཨེ་ཁོ་ཏོར་གཉིས་ཀྱི་ནང་རྒྱལ་དོན་འཚམས་འདྲི་ཕྱིན་ཅིང་། རྒྱལ་ཁབ་འདི་གཉིས་ཀྱི་དམངས་གཙོ་འཛིན་སྐྱོང་གི་སྒྲིག་གཞི་བརྟན་པོའི་ངང་ཡོད་པར་བསྔགས་བརྗོད་བྱས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨེ་ཁོ་ཏོར་ཡི་ནང་དུ་སླེབས་སྐབས་ཏག་ཏག་རྒྱལ་ཁབ་འདིའི་སྲིད་འཛིན་གསར་བ་གྷི་ཡར་མོ་ལ་སོ་ཡིས་རྒྱལ་ཁབ་འདིའི་ནང་གི་དྲག་སྤྱོད་དང་དུག་རྫས་ཉོ་ཚོང་གི་བྱ་སྤྱོད་ལ་ཚོད་འཛིན་གྱི་ལས་དོན་སྤེལ་བཞིན་པ་རེད། སྐབས་དེར་བྷི་ལིན་ཁེན་གྱིས་ཨ་རིའི་འཛིན་སྐྱོང་གཞུང་གི་ངོས་ནས་དེ་སྔོན་རྒྱལ་ཁབ་འདིའི་དམངས་གཙོའི་འོས་འདེམས་ཀྱི་ཐད་ལས་དོན་ཁག་ཅིག་བསྒྲུབས་ཡོད་ན་ཡང་། ད་དུང་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཐད་ནས་ལས་དོན་བསྒྲུབས་པ་དེ་ཙམ་གྱིས་འདང་གི་མེད་པར་ངོས་འཛིན་བྱུང་ཡོད་པའི་གནས་ཚུལ་ངོ་སྤྲོད་བྱས་འདུག་སྟེ། Now, this should be obvious. ཁོས་ད་ལྟའི་སྐབས་འདིར་ང་ཚོས་ནུས་ཤུགས་ཡོད་ཚད་བཀོལ་ནས་རང་དབང་འདྲ་མཉམ་གྱི་འོས་བསྡུ་དང་ཁྲིམས་སྐྱོང་། སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་སོགས་ཀྱི་ཐད་ནས་གླེང་སློང་དང་ལས་དོན་སྒྲུབ་བཞིན་ཡོད་པ་ལས། དཔལ་འབྱོར་ཡར་རྒྱས་དང་སྤྱི་ཚོགས་ཐོབ་ཐང་སོགས་ཀྱི་གནད་དོན་ཏེ། དཔེར་ན་མི་རྣམས་ཀྱི་སློབ་གསོ་དང་འཕྲོད་བསྟེན་གྱི་གནས་ཚུལ་དང་། ལས་ཀ་བའི་ཐོབ་ཐང་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཐད་འཐུས་ཤོར་དུ་བཏང་ཡོད་པར་བཤད་འདུག Providing more inclusive opportunities. གཞན་ཨ་རིའི་ཕྱི་སྲིད་དྲུང་ཆེ་ཁོ་ལོམ་བི་ཡ་རྒྱལ་ཁབ་ཏུ་ཕྱིན་ནས་རྒྱལ་ཁབ་འདིའི་སྲིད་འཛིན་ཨེ་ཝིན་ཌུ་ཁེ་དང་ཡང་ཐུག་འཕྲད་བྱས་འདུག་ད་ལོར་ཁོ་ལོམ་བི་ཡ་གི་དམག་མིས་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ལས་འགུལ་བར་དྲག་གནོན་བྱས་ནས་མི་མང་པོ་ཞིག་བསད་ཡོད་པ་དང་། ཨ་རི་ལ་མཚོན་ན་ཁོ་ལོམ་བི་ཡ་ནི་ལྷོ་ཨ་མེ་རི་ཀའི་མཐུན་གྲོགས་རྒྱལ་ཁབ་གཙོ་བོ་ཞིག་རེད་ཅེས་ཉམས་ཞིབ་པ་སྦེན་ཇི་མིན་གྷེ་ཌིན་གྱིས་དཔྱད་བརྗོད་སྤེལ་འདུག Colombia is a long-time United States ally. ཁོས་ཁོ་ལོམ་བི་ཡ་ནི་ཨ་རིའི་རྒྱུན་རིང་གི་མཐུན་གྲོགས་རྒྱལ་ཁབ་ཡིན་ལ། རྒྱལ་ཁབ་འདིའི་ཁྱིམ་མཚེས་ཡིན་པའི་ཝེ་ནེ་ཛོ་ལ་རུ་གཞུང་གི་དྲག་སྤྱོད་དབང་སྒྱུར་གྱི་འོག་མི་ས་ཡ་6་ལྷག་བྲོས་བྱོལ་དུ་ཕྱིན་ཡོད་པའི་གྲས་ནས་ཕྱེད་ཀ་ཙམ་ཁོ་ལོམ་བི་ཡར་སླེབས་ཡོད་པས། རྒྱལ་ཁབ་འདི་དཀའ་ངལ་ཞིག་གི་ངང་དུ་ཡོད་པ་རེད་ཅེས་བཤད་འདུག The neighboring Colombia. ཝེ་ནེ་ཛོ་ལ་གི་དྲག་གནོན་གྱི་འོག་མི་མང་པོ་ཞིག་གི་འཚོ་བར་དཀའ་ངལ་འཕྲད་ཡོད་པ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱལ་ཁབ་འདི་གཉིས་ཀྱི་ནང་ཐེངས་འདིར་རྒྱལ་དོན་འཚམས་འདྲིར་ཡོང་རྒྱུའི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་པ་རེད། གཞན་ལྷོ་ཨ་མེ་རི་ཁའི་ནང་གི་དམངས་གཙོའི་ལས་དོན་ལ་ཉམས་ཆག་ཆེན་པོ་ཞིག་བྱུང་ཡོད་དེ། ནི་ཁ་ར་ག་དང་ཝེ་ནེ་ཛོ་ལ། ཁུ་པ་རྒྱལ་ཁབ་བཅས་སྒེར་གཅོད་འཛིན་སྐྱོང་གི་འོག་ཏུ་ཡོད་པ་མ་ཟད། སལ་ཝ་ཌོར་རྒྱལ་ཁབ་སོགས་ཀྱང་སྒེར་གཅོད་ཀྱི་ལམ་དུ་འགྲོ་བཞིན་འདུག་ཅེས་ཀྱང་གྷེ་ཌིན་གྱིས་དཔྱད་བརྗོད་སྤེལ་འདུག་ལྷོ་ཨ་མེ་རི་ཁའི་སྐྱབས་བཅོལ་བའི་གནས་སྟངས་ནི་དཔལ་འབྱོར་གྱི་རོགས་རམ་གཅིག་པོ་བརྟེན་ནས་སེལ་ཐབས་མེད་པ་ཞིག་ཡིན་པས། ཨ་རིའི་ཕྱི་སྲིད་དྲུང་ཆེ་ནས་ཡུལ་འདིའི་ནང་གི་དམངས་གཙོའི་ལམ་ལུགས་ལ་ཡར་སྐུལ་བྱེད་བཞིན་པ་ནི་དུས་ལ་བབ་པ་ཞིག་ཡིན་པའི་ངོས་འཛིན་བྱས་འདུག་གཞན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཁག་གི་ངོས་ནས་རྒྱ་ནག་ལ་འབྲེལ་ལམ་ཇི་ལྟ་བུ་ཞིག་འཛིན་མིན་གྱི་ཐད། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས། ང་ཚོའི་ངོས་ནས་གླིང་ཆེན་ཨ་མེ་རི་ཁའི་སྤྱི་དམངས་ཡོངས་ཀྱི་ཐོབ་ཐང་དང་འཚོ་བའི་མཐུན་རྐྱེན་ཡར་རྒྱས་གཏོང་རྒྱུ་དམིགས་ཡུལ་ཡིན་པ་ལས། རྒྱལ་ཁབ་སུ་ལ་ཡང་རྒྱ་ནག་དང་མཉམ་དུ་འབྲེལ་བ་འཛུགས་མིན་གྱི་གདམ་ཀར་བཙན་ཤུགས་ཀྱིས་ཐེ་གཏོགས་ཅི་ཡང་བྱེད་ཀྱི་མེད་ཅེས་བཤད་འདུག། དེང་སྐབས་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་དབུ་ཁྲིད་དང་སྲིད་འཛིན་ལ་མོས་པ་ཆེ་རུ་ཕྱིན་པའི་གནས་ཚུལ་ཞིག་གཟའ་འཁོར་འདིར་ཐོན་སོང་། 2021གི་སྟོན་ཁ་འདིའི་སྐབས་ལ་ཨ་མི་རི་ཀའི་ས་ཐོག་ཏུ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་ལ་ཨ་རི་བ་རྣམས་ཀྱི་མོས་པ་ནི་ཉམས་པའི་སྐབས་དུས་ཤིག་ཆགས་པ་བསམ་ཚུལ་ལྟ་ཚུལ་ལྟ་མཁན་གྱི་བཟོ་ཚོང་ཁང་ཚོས་གྲངས་ཀ་དེ་འདྲ་བཏོན་འདུག། ཡིན་ནའི་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆར་ཨ་མི་རི་ཀའི་སྲིད་འཛིན་ལ་རྒྱལ་སྤྱི་ནས་མོས་པ་ཆེ་རུ་ཕྱིན་པའི་སྐབས་དུས་ཤིག་ཆགས་ཡོད་པ་བསྟན་གྱི་འདུག། ཉམས་ཚོད་ལྟ་མཁན་གྲས་ཀྱི་བཟོ་ཚོང་ཁང་ཆེ་ཁག་མིང་ལ་གྷེ་ལོབ་ཞེས་པ་དེས་ཕྱི་ཟླ་8པ་བར་དུ་རྒྱལ་ཁབ་དང་ས་ཆ་ཁྱོན་46་ཙམ་གྱི་ནང་དུ་ལྟ་ཞིབ་བྱེད་དུས། ཨ་མི་རི་ཀའི་སྲིད་འཛིན་ལ་རྒྱལ་སྤྱིའི་རྒྱལ་ཁབ་དང་ས་ཆ་མི་འདྲ་བ་དེ་དག་ནས་ན་ནིང་2020ལོར་མོས་པའི་ཚད་ཀྱི་བརྒྱ་ཆ་30ཐོན་པ་དེ་ད་ལོའི་ཕྱི་ཟླ་8པའི་མཚམས་ལ་བརྒྱ་ཆ་49ར་འཕར་བ་བསྟན་འདུག། རྒྱལ་སྤྱིའི་ནང་ལ་དེང་སང་ཨ་མི་རི་ཀའི་སྲིད་འཛིན་ལ་མོས་པ་ཆེ་རུ་དེ་ལྟར་ཕྱིན་པའི་རྒྱུ་རྐྱེན་གཅིག་ནི། སྲིད་འཛིན་བྷའི་ཌེན་གྱིས་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་གཞུང་གི་འབྲེལ་ལམ་ཆེ་རུ་བཏང་དང་གཏོང་བཞིན་པ་དེ་ལ་ཐུག་ཡོད་སྲིད་པ་སོགས་གྷེ་ལོབ་དང་ལེ་ནི་ཇུ་ལི་ཡ་རེ་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་པར། Even in the first few hours and moments བྷའི་ཌེན་གྱིས་སྲིད་འཛིན་གྱི་འགན་དབང་བཞེས་མ་ཐག་ཞིག་ལ་གནམ་གཤིས་སྐོར་གྱི་རྒྱལ་སྤྱིའི་ཕ་རིས་གྲོས་མཐུན་ནང་ལ་ཨ་རི་ཡང་བསྐྱར་མཉམ་ཞུགས་སུ་བཅུག་རྒྱུ་དང་། དེ་བཞིན་སྲིད་འཛིན་གོང་མ་ཁྲམ་གྱིས་འཛམ་གླིང་འཕྲོད་བསྟེན་ཚོགས་པ་ལ་ཨ་མི་རི་ཀའི་རོགས་དངུལ་ཕོན་ཆེ་དེ་དག་སོགས་པའི་རྒྱབ་སྐྱོར་དང་མཉམ་ཞུགས་ཕྱིར་འཐེན་གནང་རྩིས་དེ་བྷའི་ཌེན་གྱིས་ངང་འཐེན་གནང་པ་ད་ག་ཙམ་ནས་ཨ་རིའི་མཐུན་ཕྱོགས་མང་པོ་ཞིག་གིས་ཨ་རི་ལ་རེ་བ་བརྒྱབ་པ་བཞིན་བློ་ཚིམ་པོ་ཞིག་བྱུང་འགོ་ཚུགས་ཡོད་རེད་བསམ་གྱིས་སོགས་གསུངས་བཞག། A lot of allies were looking for. གྷེ་ལོབ་ཀྱི་ལྟ་ཚོད་ལ་གཞིགས་ན། ཨ་རིའི་སྲིད་འཛིན་གོང་མ་ཁྲམ་ལ་རྒྱལ་སྤྱི་ནས་མོས་པའི་ཚད་དེ་བརྒྱ་ཆ་30ཙམ་བྱུང་ཡོད་པ་དང་། ཚད་གཞི་དམའ་པོ་དེ་ལྟར་གྱི་རྒྱུ་རྐྱེན་ནི་སྲིད་འཛིན་ཁྲམ་སྐབས་ཀྱི་ཨ་རིའི་ཕྱི་སྲིད་ཀྱི་ནང་ལ་གཞན་ཀུན་ལས་ཨ་རི་གལ་ཆེ་བར་བརྩི་རྒྱུའི་བསམ་ཕྱོགས་དང་ང་རྒྱལ་ལ་ཐུག་ཡོད་སྲིད་པ་དང་། America first. སྲིད་འཛིན་བྷའི་ཌེན་གྱི་སྐབས་དུས་སུ་རྒྱལ་སྤྱི་དང་འབྲེལ་ལམ་དང་མཐུན་འགྱུར་ཞུ་རྒྱུ་ཨ་རིའི་ཕྱི་སྲིད་ཀྱི་ནང་ལ་གལ་ཆེན་པོ་བཟོས་གནང་པའི་དེ་རྩིས་ཀྱིས་རྒྱལ་སྤྱི་ནས་ཡང་ཨ་རིའི་སྲིད་འཛིན་ལ་མོས་པ་གོང་དུ་འཕེལ་བཞིན་པ་ཡིན་ངེས་གྷེ་ལོབ་ཀྱི་ལྟ་ཚུལ་ནང་ལ་ཐོན་པ་བཀོད་བཞག། འོན་ཀྱང་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀ་ཕྱིར་འཐེན་གནང་སྟངས་དང་གནང་སྟངས་དེའི་རྗེས་འབྲས། དེ་བཞིན་ཉེ་ལམ་ཨོ་སི་ཀྲེ་ལི་ཡའི་ཆུ་འོག་གི་གྲུར་རྡུལ་ཕྲན་གྱི་འཕྲུལ་ཆས་རིག་པ་ཨ་མི་རི་ཀས་གནང་རྒྱུ་གནང་དུས་ཧྥ་རན་སི་གིས་ཨོ་སི་ཀྲེ་ལི་ཡ་ནས་ཡོང་སྒོ་ཆེན་པོ་མེད་པ་ཆགས་པ་སོགས་ལ་རྒྱལ་སྤྱི་ནས་ཨ་རི་ལ་སྐྱོན་བརྗོད་ཟབ་པོ་ལྷག་ཡོད་པ་མ་ཚད། ཨ་རིའི་མཐུན་ཕྱོགས་ཀྱིས་ཀྱང་དེ་ཚོའི་ཐད་ཨ་རི་ལ་སྐྱོན་བརྗོད་ལྷག་ཡོད་པ་རེད་འདུག། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་གྱི་ཚོད་ལྟའི་རྙོག་དྲའི་ཁྲོད་འདིར་ཡང་བསྐྱར་རྒྱ་ནག་གཞུང་གིས་གཟའ་འཁོར་འདིར་སྒྲ་ལས་མགྱོགས་པའི་མེ་ཤུགས་འཕུར་མདེལ་རིགས་ཀྱི་ཚོད་ལྟ་བྱས་པ་ཞིག་དང་། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་སོགས་ཀྱིས་ཀྱང་མཚོན་ཆ་དེའི་རིགས་ཀྱི་ལས་དོན་ཁ་ཤས་ལ་ཞུགས་པ་ཞིག་བྱུང་བཞིན་འདུག། ཞིབ་ཕྲ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་ཚོད་ལྟ་ག་དུས་བྱས་པ་ཡིན་ན་ཡང་འུར་སྒྲོག་ཆེན་པོ་བྱུང་བཞིན་ཡོད་རེད། བྱང་གི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་ཁག་ལ་ཧོ་ལི་ཝུད་གློག་བརྙན་གྱི་རྣམ་པ་ཡོད་པ་དང་། ཚོད་ལྟའི་བརྙན་པར་དེ་ཚོ་མི་མེད་གནམ་གྲུས་གཙོས་པའི་ཕྱོགས་མང་པོ་ནས་པར་རྒྱག་བཞིན་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་གསར་ལམ་ཁག་གིས་གནས་ཚུལ་དེ་རིགས་བཀོད་སྤེལ་བྱེད་པའི་སྐབས་སུ་རྙོག་ཟིང་ཆེ་མདོག་གི་རྣམ་པ་མངོན་གྱི་ཡོད། དམིགས་བསལ་ཨ་རི་དང་བྱང་ཀོ་རི་ཡའི་འབྲེལ་ལམ་སྡུག་པོ་ཡོད་པའི་སྐབས་སུ་དེ་ལྟར་མངོན་གསལ་དོད་པོ་ཡོང་གི་ཡོད། ཕྱི་ཕྱོགས་ནས་གནས་ཚུལ་དེ་རིགས་ལ་དོ་སྣང་བྱེད་པའི་སྐབས་སུ་ཚོད་ལྟ་དེ་རིགས་འུར་ཟིང་ཆེ་མདོག་ཁ་པོ་ཡོད་རེད། ལྷོ་ཀོ་རི་ཡའི་མི་མང་ཚོས་དེ་རིགས་ལ་བློ་འཚབ་ཆེན་པོ་ཡོད་པའི་རྣམ་པ་ཞིག་མངོན་གྱི་ཡོད་རེད། དོན་དངོས་ཐོག་དེ་ལྟར་མ་རེད། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་པའི་སྐབས་སུ་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཞིག་རྒྱལ་ས་སི་ཨོལ་གྱི་མེ་འཁོར་བབས་ཚུགས་ཆེན་མོ་དེར་ལྟད་མོ་ལྟ་གར་སྐྱོད་ཀྱི་ཡོད། བརྙན་པར་འདི་ལྟ་བུའི་ཐོག་ནས་བསམ་བློ་བཏང་བ་ཡིན་ན། ལྷོ་ཀོ་རི་ཡའི་མི་མང་ཚོས་བྱང་གི་ཚོད་ལྟ་ཁག་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་རྣམ་པ་ཡོད་རེད། ཡུན་དེར་ཁོང་ཚོར་སྐད་ཆ་བཤད་པ་ཡིན་ན། ཁོང་ཚོས་འགྲེལ་བརྗོད་མ་འདྲ་བ་ཞིག་བྱེད་ཀྱི་རེད། 뉴스에 많이 나오면 ངའི་བསམ་བློ་ངོ་མ་དེ་ཁོང་ཚོས་སླར་ཡང་ཚོད་ལྟ་བྱས་འདུག་བསམ་པའི་ཚོར་བ་ཞིག་ཡོང་གི་འདུག། དོན་དངོས་ཐོག་ལྷོ་ཀོ་རི་ཡའི་མི་མང་ཚོས་དེ་རིགས་ལ་དོ་སྣང་དེ་ཙམ་བྱེད་ཀྱི་མ་རེད། 너무 자주 하니까. ཁོང་ཚོས་ཚོད་ལྟ་མང་པོ་བྱེད་བཞིན་ཡོད་དུས། ང་ཚོས་གནས་ཚུལ་དེ་རིགས་ལ་ཚོར་བ་མེད་པ་ལྟ་བུ་ཆགས་འདུག། འདི་རིགས་ནི་གནས་ཚུལ་ཆེན་པོ་ཞིག་ཡིན་པ་ང་ཚོས་ངོས་འཛིན་བྱེད་ཀྱི་མེད། 1984ལོ་ནས་ད་ཕན་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་ཐེངས་150ཙམ་ཚོད་ལྟ་བྱས་ཡོད་དུས། ལྷོ་ཀོ་རི་ཡའི་མི་མང་ཚོར་ཞེད་སྣང་མེད་པ་ལྟ་བུ་ཆགས་ཡོད་རེད། This is our life. འདི་ནི་ང་ཚོའི་མི་ཚེ་རེད། འདི་ནི་བྱང་དང་ལྷོ་ཀོ་རི་ཡའི་གནས་སྟངས་དེ་རེད། རྒྱལ་ཁབ་གཉིས་བར་རྙོག་ཟིང་ཡོད་རེད། འོན་ཏེ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་ལ་གཏོར་རྒོལ་བྱེད་ཀྱི་མ་རེད་བསམ་པ་ལྷོ་ཀོ་རི་ཡའི་མི་མང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། གཞོན་པ་མང་པོས་ལོ་རབས་50ནང་གི་ལྷོ་བྱང་གཉིས་ཀྱི་དམག་འཐབ་དེ་དངོས་སུ་མྱོང་མེད་པ་དང་། བྱང་གི་དེ་ལ་གནས་ཚུལ་ཞེད་སྣང་ཚ་མདོག་ཁ་པོ་དེ་ཚོ་ལ་མི་མང་ཚོས་དེ་ཙམ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ཅེས་གསར་འགོད་པ་ཀིམ་ཧའེ་ཨིན་གྱིས་འགྲེལ་བརྗོད་བྱས་འདུག། 세대들은 ལོ་ན་གཞོན་པ་ཚོས་བྱང་ཀོ་རི་ཡའི་སྐོར་གྱི་གནས་ཚུལ་ལ་དོ་སྣང་དེ་ཙམ་བྱེད་ཀྱི་མ་རེད། ཁོང་ཚོ་སྐྱེས་པ་ནས་བཟུང་སྟེ་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་འཕེན་གཏོང་བྱས་པ་མཐོང་ཡོད་རེད། གནས་ཚུལ་མང་པོ་ཞིག་དངོས་འབྲེལ་ཡང་ཆགས་ཀྱི་ཡོད་མ་རེད། མི་མང་ཁྲོད་ལ་ཡིད་ཆེས་གདེང་འཇོག་ཆེན་པོ་ཡོད་པའི་རྒྱུ་མཚན་གཞན་དེ་ནི་ལྷོ་ཀོ་རི་ཡའི་དམག་དོན་སྟོབས་ཤུགས་ཀྱི་རྐྱེན་པས་ཡིན་པ་རེད། དཔེར་ན། གཟའ་འཁོར་འདིའི་བདེ་སྲུང་གི་འགྲེམས་སྟོན་སྐབས་སུ་འགྲེམས་སྟོན་བྱ་འཆར་ཡོད་པའི་གནམ་གྲུ་དེ་རིགས་དང་འབྲེལ་བའི་ལྷོ་ཀོ་རི་ཡའི་དྲག་པོའི་གོ་མཚོན་མང་པོ་ཞིག་རང་ཉིད་ཀྱིས་བཟོ་སྐྲུན་བྱེད་བཞིན་ཡོད་རེད། དྲག་པོའི་གནམ་གྲུ་གཅིག་གི་ནང་སྲིད་འཛིན་མུན་ཇེ་ཨིན་འབྱོར་ཡོད་པ་དང་། ཆེས་ཐོན་གསར་གྱི་གནམ་གྲུ་དེ་རིགས་ཀྱིས་ཀོ་རི་ཡ་བྱེ་གླིང་ལ་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཅེས་ཁོང་གིས་འགྲེལ་བརྗོད་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་གི་ཛ་དྲག་ལས་དོན་ཚོགས་ཆུང་གི་ཁ་གསལ་བདུན་རེའི་གསར་འགོད་གསལ་བསྒྲགས་ཀྱི་ནང་དོན་བསྟན་འཛིན་བཟང་མོ་ལགས་ཀྱིས་བསྐུར་གནང་འདུག། ཕྱི་ཟླ་10པའི་ཚེས་21ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། འདི་ལོའི་སྤྱི་ཟླ་དང་པོའི་ཚེས་16ནས་འགོ་འཛུགས་ཀྱིས་དེ་རིང་བར། རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་སྔོན་ཁབ་སྐྱོན་མཁན་ཐེར་འབུམ་1བྱུང་བའི་གནས་ཚུལ་དེ་ངོ་སྤྲོད་དང་འབྲེལ། རྒྱ་གར་ནང་བོད་མིའི་མི་འབོར་ཁྲོད་རང་ལོ་18ཡན་གྱི་མི་འབོར་བརྒྱ་ཆ་99.39་སྨན་ཁབ་བསྐྱོན་ཟིན་ཡོད་པ་དང་། གཞན་བལ་ཡུལ་ནང་རང་ལོ་18ཡན་གྱི་བོད་མིའི་མི་འབོར་གྱི་བརྒྱ་ཆ་82.60་སྨན་ཁབ་ཐོབ་ཡོད་སྐོར་བཅས་པ་ངོ་སྤྲོད་དང་འབྲེལ། བདུན་ཕྲག་འདིའི་ནང་རྒྱ་བལ་གཉིས་ཀྱི་བོད་པའི་སྤྱི་ཚོགས་ནང་ཏོག་དབྱིབས་ནད་དུག་ཕོག་མཁན་36བྱུང་ཡོད་སྐོར་གསུངས། དེའི་ནང་ལོགས་ནས་སྐྱེས་པ་གྲངས་29དང་བུད་མེད་གྲངས་བདུན་བྱས། འདི་ནས་དགུང་ན་མཐོ་ཤོས་དེ་ལོ་88སོན་པ་གཅིག་དང་། ཨ་ནི་ལོ་ཆུང་ཤོས་དེ་ལོ་12བྱས་པ་གཅིག་འདུག་ཆགས་བསྡད་ཀྱི་འདུག། དེ་རིང་བདུན་ཕྲག་འདི་ལ་ཡང་ད་ལྟ་བློ་ཕམ་པའི་གནས་ཚུལ་གཅིག་ལ། སྐྱེས་པ་གཅིག་ད་ལྟ་འདུག་ཟེར་ནས། སྤྱིར་བཏང་ད་ལྟ་བླ་གཉན་གྱི་ནད་གཞི་དེ་འདྲའི་གང་ཡང་མི་འདུག། ཡིན་ནའི་གི་ད་ཏོག་དབྱིབས་གཉན་རིམས་19འི་ནད་གཞིའི་རྐྱེན་བྱས་ནས་འདས་གྲོངས་སོང་བ། ད་ལྟའི་གནས་སྐབས་སུ་བཙན་བྱོལ་བོད་མི་གནས་སྡོད་གནང་སའི་གཞིས་སྒར་གང་ས་ནས་དགུན་ཁ་སུད་ཚོང་ལ་ཕེབས་འགོ་བཙུགས་བཞིན་ཡོད་པ་དང་། གཞན་རྒྱ་གར་ནང་རིམ་པས་རང་ལོ་18མན་གྱི་ཕྲུ་གུ་ཚོར་སྨན་ཁབ་སྐྱོན་འཆར་ཡོད་སྐོར་གྱི་གནས་ཚུལ་བཅས་པ་ཐོན་བཞིན་ཡོད་སྟབས། ཁ་སང་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་སློབ་སྟོན་པ་རྣམ་པ་གཉིས་ཀྱིས་དབུས། གཞན་ཚོགས་མི་རྣམས་ཚང་འཛོམས་ཀྱིས་ལས་དོན་ཚོགས་ཆུང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པས། འདིའི་སྐོར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། ཁོང་ཉིད་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རང་ལོ་2ནས་18བར་གྱི་ཕྲུ་གུའི་ཐོ་གཞུང་ཡང་བསྡུ་ལེན་གནང་འགོ་བཙུགས་འདུག། ད་རྩ་བའི་འདི་ཐོ་གཞུང་འདི་ལོ་3ནས་ལོ་17བར་དུ་ཤུགས་ཆེ་ད་ཕལ་ཆེར་བརྒྱ་ཆ་90 གོ་གྲངས་ཤིག་ཆ་ཚང་ཤེས་རིག་ལག་པ་ལ་ཡོད་རེད། ཨ་ནི་ཤེས་རིག་ལག་པ་ཡོད་དུས་ཤེས་རིག་དྲུང་ཆེ་མཉམ་དུ་བཀའ་བསྡུར་ཞུས་བྱས་ནས་ཤེས་རིག་ནས་འབྲེལ་སྒྲ་ཡོད་པ་ཆ་ཚང་འདྲ་བོ་ཅིག་ང་ཚོ་ཚུར་ཞུ་ཡ་བྱས། རྩ་བའི་ཤེས་རིག་གི་ལག་པར་ཅ་ལག་ཚང་གི་ཡོད་མེད་ལ་མ་ལྟོས་པའི་ལོ་1ནས་ཨ་ནི་ཆ་ཚང་འདྲ་བོ་ཅིག་འབྲེལ་སྒྲ་འདུག། གང་ལྟར་ཅིག་ཁབ་རྒྱག་ཡག་གི་བཀའ་འཁྲོལ་དང་ཆོག་མཆན་བྱུང་བའི་ཉིན་མོ་དེ་ལ་ད་ང་ཚོ་ཅིག་གྲངས་ཐོ་ཁོ་རང་ལ་ཡ་ཨ་སུ་མ་འདུས་པའི་བཟོ་འདྲ་བོ་མེད་པ་བྱས་ཀྱང་སྔ་ས་ས་ནས་གྲ་སྒྲིག་བྱས་ཡ་དེ་བོ་འདི་རེད། གཞན་ཡང་མངའ་ཁུལ་སོ་སོའི་བཀོད་ཁྱབ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སློབ་གྲྭ་ཁག་རིམ་པས་རྒྱུན་ལྡན་གྱི་འཛིན་གྲྭ་ཚོགས་འགོ་བཙུགས་ཀྱི་ཡོད་སྟབས། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ད་ལྟའི་དུས་སྐབས་སུ་རང་ལོ་18མན་གྱི་ཕྲུ་གུ་ཚོར་སྨན་ཁབ་ཐོབ་མེད་དུས་སློབ་གྲྭའི་འཛིན་སྐྱོང་ངོས་ནས་དམིགས་བསལ་ཐུགས་ཁུར་བཞེས་དགོས་སྐོར་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གསར་འགྱུར་ཕྱོགས་བསྡུས་དེ་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།